རྒྱ་ཆེ་བའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་བསྟན་འཛིན་ཆོས་དབྱིངས་ཡིན། སྤྱི་ཟླ་2པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། ཟླ་2པའི་ནང་Grammy Award་ཞེས་རྒྱལ་སྤྱིའི་སྟེང་གྲགས་ཆེ་བའི་རོལ་དབྱངས་བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་ཐེངས་68པའི་ཐོག Meditations, The Reflections of His Holiness the Dalai Lama་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ལྡན་པའི་སྒྲ་དབྱངས་ཕྱོགས་བསྡུས་དེར་གྲགས་ཆེ་བའི་གྷ་རི་མིའི་གཟེངས་རྟགས་ཐོབ་ཡོད་པ་རེད། གཟེངས་རྟགས་འབུལ་བཞེས་ཀྱི་དགའ་སྟོན་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། མགོན་པོ་མཆོག་ནས་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་ལ་ངོས་འཛིན་གྱིས་གཟེངས་རྟགས་འདི་ཉིད་ཐོབ་པ་ཞིག་ལ་ཐུགས་ཡིད་ཆེས་མཛད་ཀྱི་ཡོད་ཅེས་བཀའ་སྩལ་ཡོད་པ་རེད། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲགས་ཆེ་བའི་གྷི་རེ་མིའི་གཟེངས་རྟགས་ཐོབ་པར་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་གཙོས་པའི་བོད་མི་རྣམས་དང་འཛམ་གླིང་གང་སར་བཞུགས་པའི་མགོན་པོ་མཆོག་ལ་དགའ་གུས་ཞུ་མཁན་སོགས་ཚང་མས་དགའ་དད་སྤྲོ་གསུམ་གྱི་སྒོ་ནས་མགོན་པོ་མཆོག་ལ་འཚམས་འདྲི་ཞུས་ཡོད་པ་རེད། ཟླ་འདིའི་ཚེས་23ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་དང་སུད་སི་ལྷ་ས་བའི་མཐུན་གྲོགས་ཚོགས་པ་གཉིས་ནས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་བརྟན་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་གཉིས་ཐུན་མོང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་དང་ཐུགས་བསྐྱེད་དམ་བཅའ་བཞི་མཚོན་པའི་མཛད་ཐང་བཅས་ཕུལ་ཡོད་པ་རེད། དེ་བཞིན་བརྟན་བཞུགས་ཐོག་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་མྱུར་དུ་ཞབས་སོར་འཁོད་གནང་ཡོང་བའི་གསོལ་འདེབས་ཞུས་པའི་གཞིས་བཞུགས་བོད་མི་རྣམས་ཀྱི་གདུང་འབོད་སྙིང་གི་ཞུ་འཕྲིན་སྒྲོག་སྦྱང་གནང་བ་མ་ཟད། རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞི་འོག་གནས་པའི་བོད་ནང་གི་གནས་སྟངས་སྐོར་སྙན་སྒྲོན་ཞུས་ཡོད་པ་རེད། དེ་བཞིན་ཚེས་24ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། སྤྱི་ཚེས་26ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་ཐོག་ཕེབས་པའི་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པའི་ཚོགས་མི་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་མཐའ་རིམ་པས་གསལ་རྒྱུ་ཡིན་པའི་བཀའ་སློབ་ཕེབས་འདུག། སྤྱི་ལོ་1940ཐམ་པ་ལོའི་ཟླ་2པའི་ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་གསེར་ཁྲི་མངའ་གསོལ་ཞུས་ཏེ། ཟླ་2པའི་ཚེས་22ཉིན་མི་ལོ་ཧྲིལ་བོ་86འཁོར་བའི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་ནི་ལོ་རྒྱུས་ཐོག་བོད་མི་ཙམ་མ་ཡིན་པར་འཛམ་གླིང་ཡོངས་ཀྱི་ཆེད་དུ་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྐུ་མགྲོན་གཙོ་བོ་ནོ་སྦེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཁེ་ལ་ཤི་སར་ཐི་ཡར་ཐི་མཆོག་གིས་ལོ་ངོ་86འཁོར་བའི་དུས་དྲན་སྲུང་བརྩི་བྱེད་བཞིན་པ་འདི་ནི་དུས་སྟོན་ཙམ་ཞིག་མ་ཡིན་པར། འདི་ནི་མགོན་པོ་གང་ཉིད་མཆོག་གསེར་ཁྲི་མངའ་གསོལ་ཞུས་པ་ནས་བཟུང་ད་བར་ལོ་ངོ་86རིང་འཛམ་གླིང་སྟེང་བྱམས་བརྩེའི་བཀའ་སློབ་ལམ་སྟོན་དང་མུན་པ་སེལ་བའི་མཛད་འཕྲིན་མཚོན་གྱི་ཡོད་པའི་སྐོར་གསུངས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཆེ་བསྟོད་སྐུ་མགྲོན་ཧྥི་ལི་པིན་སི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ཌ་རེན་སི་མ་ཁེལ་ཨ་མ་ཏུང་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་རུ་ཧྥ་སི་རོ་ཌི་རི་གེ་ཛི་ལགས་རྣམ་གཉིས་ནས། ཧྥི་ལི་པིན་སི་མི་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཆེན་པོ་ཞུ་བཞིན་ཡོད་པ་གསུངས་བཞིན། ཧྥི་ལི་པིན་སི་རྒྱལ་ཁབ་ཀྱི་མི་མང་ནས་ད་དུང་ཡང་སྤོབས་སེམས་ཆེན་པོའི་ངང་ནས་དྲན་གསོ་ཞུ་བཞིན་ཡོད་པ་གསུངས་ཡོད་པ་རེད། ཡང་ཧིན་དུ་དང་ཁ་ཆེ། ཡེ་ཤུ། སིག་བཅས་ཆོས་ལུགས་ཁག་གི་སྐུ་ཚབ་རྣམས་ཀྱིས་གསུང་བཤད་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་ལྷག་པར་དུ་ཆོས་ལུགས་མཐུན་སྒྲིལ་གྱི་བཀའ་སློབ་ལམ་སྟོན་ལ་ཡི་རངས་བསྔགས་བརྗོད་གནང་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་ཐོན་གསལ་ལ། ཟླ་བ་འདིའི་ཚེས་7ཉིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་ལྐོག་ཟ་རུལ་སུངས་ཐེར་འདོན་གནང་མཁན་ཨ་ཉག་གསང་སྒྲོན་ལགས་བཙོན་ཁང་དུ་མི་ལོ་7ལྷག་གི་རིང་བཙོན་འཇུག་དུས་ཡུན་ཚང་སྟེ་ བཙོན་འཇུག་དུས་ཡུན་ཚད་ལས་བརྒལ་བའི་རྡུང་རྡེག་མནར་གཅོད་དང་སྨན་བཅོས་ཀྱི་མཐུན་རྐྱེན་མ་སྦྱོར་བའི་རྐྱེན་གྱིས་གཟུགས་གཞིའི་གནས་སྟངས་ཛ་དྲག་འོག་གློད་གྲོལ་བཏང་ཡོད་པ་མ་ཟད། བཙོན་གྲོལ་ཐོབ་ཡོད་ནའང་ཁོང་གི་འགྲོ་འདུག་གི་རང་དབང་ལ་དམ་དྲག་མུ་མཐུད་བྱེད་བཞིན་པའི་གནས་སྟངས་འོག་རང་ཁྱིམ་དུ་འབྱོར་ཡོད་པ་རེད་འདུག། ཨ་ཉག་སེང་སྒྲ་ལགས་ནི་སྤྱི་ལོ་2014་ལོ་ནས་བཟུང་ས་གནས་ལྐོག་ཟ་རུལ་སུངས་ཐེར་འདོན་དང་ཁོར་ཡུག་གཏོར་སྐྱོན་ལ་སྐད་གསང་མཐོན་པོའི་སྒོ་ནས་ངོ་རྒོལ་གནང་མཁན་ཞིག་ཡིན་པ་དང་། ཁོང་གིས་ས་གནས་འབྲོག་པ་དང་ལྷན་དུ་དམངས་དོན་གླེང་སྟེགས་ཞེས་པའི་དང་བླངས་མི་མང་གི་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་རེད་འདུག། གཞི་རྩའི་སྤྱི་ལོ་2019་ལོར་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་ཁྲིམས་ཁང་གིས་ཨ་ཉག་སེང་སྒྲ་ལགས་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བཤིག་བཏང་བའི་ནག་ཉེས་ཡོད་ལུགས་བཤད་དེ། མི་ལོ་7་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དེ། སྤྱི་ལོ་2025་ལོར་ཟླ་བ་9་པའི་ཚེས་3་ཉིན་ལོ་7་གྱི་དུས་ཡུན་ཚང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་ཟླ་བ་5་རིང་ཕར་འགྱངས་བྱས་ཏེ། མཐར་སྤྱི་ལོ་2026་ལོའི་ཟླ་བ་2་པའི་ཚེས་7་ཉིན་མ་གཏོགས་གློད་གྲོལ་བཏང་མེད་པ་རེད། སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་སྤྱི་ལོ་2026་ལོའི་ཟླ་བ་2་པའི་ཚེས་17་ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བཙན་བྱོལ་བོད་མིའི་འདུ་སྡོད་ས་གནས་གང་སར་ཞིང་གཤེགས་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཕྱིར་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། ཐེངས་འདིར་ཞིང་གཤེགས་མངའ་རིས་རིན་པོ་ཆེ་མཆོག་ལ་ལ་དྭགས་ཁུལ་གྱི་དགོན་སྡེ་ཁག་བརྒྱད་ཀྱི་མཁན་པོ་དང་སློབ་དཔོན། འཐུས་མི་སོགས་བཞུགས་སྒར་དུ་ཆེད་ཕེབས་ཀྱིས་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གྱིས་མངའ་རིས་རིན་པོ་ཆེ་མཆོག་གི་ཡང་སྲིད་ཁྲི་སྤྲུལ་མྱུར་དུ་བྱོན་པའི་གསོལ་འདེབས་ཞུས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མར་ཁོ་རུ་བྷིའོ་མཆོག་གིས་གཞུང་འབྲེལ་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་དང་སྦྲགས། ཨ་རིའི་གཞུང་གི་ངོས་ནས་བོད་མིའི་ཐོབ་ཐང་དང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་པ་མ་ཟད། ལྷག་པར་དུ་ལོ་གསར་གྱི་དགའ་སྟོན་དང་འབྲེལ། ཨ་རིའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ངལ་རྩོལ་ཚན་པའི་དྲུང་ལས་Assistant Secretary་སྐུ་ཞབས་རེ་ལི་བྷར་ནས་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བའི་གཞུང་འབྲེལ་གསལ་བསྒྲགས་བསྐྱངས་ཡོད་པ་རེད། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཌི་ཊམ་ཕ་མཆོག་དང་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་བྷིའོ་མཆོག་རྣམ་གཉིས་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུས་པ་མ་ཟད། ཨ་རིའི་གཞུང་མང་གཉིས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་འཐབ་རྩོད་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་གྲས་ཤིག་ཡིན་པ་གསུངས་ཡོད་པ་རེད། ཟླ་བ་2་པའི་ཚེས་13་ཉིན་དབུས་འོས་བསྡུ་ལྷན་ཁང་ནས་སྲིད་སྐྱོང་དང་སྤྱི་འཐུས་སྐབས་18་པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་སྤེལ་ཡོད་པ་རེད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིའི་དོན་ཚན་67་པའི་ནང་གསེས་བཞི་པའི་ནང་གསལ། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་ཡོད་ཚེ། དངོས་གཞིའི་ལས་རིམ་ལ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ཞེས་གསལ་བ་ལྟར། འདི་ལོའི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་ཡོད་སྟབས། སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་བྱས་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐབས་18་པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཁོངས། ཐོབ་ཁོངས་སོ་སོའི་འོས་ཐོབ་རྩེ་བཏོག་གིས་ཆོལ་ཁ་རེ་ནས་འོས་གཞི་30་རེ་དང་། ཆོས་ལུགས་ཁག་ལྔ་དང་ལྷོ་བྱང་། ཨ་རི། ཡོ་རོབ་དང་ཨ་ཧྥེ་རི་ཁ་བཅས་ནས་འོས་གཞི་གྲངས་དྲུག་རེ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཁྲོ་ལི་ཡ་ཨེ་ཤེ་ཡ་ཁོངས་ནས་འོས་གཞི་གྲངས་གསུམ་བཅས་དབུས་འོས་བསྡུ་ལྷན་ཁང་ནས་གསལ་བསྒྲགས་སྤེལ་ཡོད་པ་རེད། སྤྱི་ལོ་2026་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་གཞི། དེ་བཞིན་སྤྱི་ལོ་2026་ལོའི་ཟླ་4་པའི་ཚེས་3་ཉིན་ལས་རིམ་དེ་གསལ་བསྒྲགས་གནང་རྒྱུ་ཡིན་པ་བརྗོད་འདུག། མཚམས་འདི་ནས་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་སླར་ཡང་མཇལ་ཡོང་།